རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026 སྤྱི་ཟླ་དང་པོའི་ཚེས་26རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ཁ་སང་རྒྱ་ནག་གིས་ཁོ་རང་ཚོའི་གི་དམག་སྤྱི་དམག་དཔོན་མཐོ་པོ་གཉིས་ནས་བརྟག་ཞིབ་བྱེད་ཀྱི་ཡོད། རྒྱལ་ཁབ་ཀྱི་ཁྲིམས་ནས་འགལ་གྱི་འདུག་ཟེར་བ། འོ་དེ་འདྲའི་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བསྒྲགས་བྱས་འདུག་ག་ད་དམག་དཔོན་མཐོ་ཤོས་དེའི་མིང་ལ་ཇེ་ནེ་རལ་ཀྲང་ཡོའུ་ཞཱ་ཟེར་འདུག་ག་ཀྲང་ཡོའུ་ཞཱ་ཞེས་པ་དེ་ནི་རྒྱ་ནག་གི་དམག་སྤྱི་མཐོ་ཤོས་ཅིག་རེད་འདུག་ག་བྱས་ཙང་ད་ལྟའི་ཁོ་དང་འབྲེལ་བའི་ཡང་གསར་འགྱུར་གསར་པ་ཅིག་ཐའེ་ཝན་གྱིས་ཨ་ནི་བཏོན་བཞག་ཟེར་བ། སྤྱི་ཚོགས་རྒྱལ་སྤྱིའི་གི་གསར་ཁང་ནང་ལ། ཐའེ་ཝན་གྱི་དམག་དོན་བློན་ཆེན་ཡོད་རེད། ཁོང་གིས་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་རྒྱ་ནག་ནང་ལོགས་ལ་ཨ་ནི་འགྱུར་བ་ཆེན་པོ་ཞིག་འགྲོ་གི་འདུག་འགྱུར་བ་འགྲོ་སྟངས་དེ་ཡིན་ན་སྤྱིར་བཏང་ཞིག་མ་རེད་ཤག་རྒྱ་སྐད་ནང་ཞུས་ན་不正常ཟེར་གི་འདུག་ཨིན་སྐད་ནང་ཞུས་ན་ཨེབ་ནོར་མལ། འགྱུར་བ་འགྲོ་སྟངས་དེ་སྤྱིར་བཏང་ཅིག་མི་འདུག་བྱས་རྗེས་རྒྱལ་སྤྱིའི་གི་གསར་ཁང་ནང་ལ་གསལ་བཤད་གནང་བཞག་རྒྱ་ནག་ནང་ལོགས་ཀྱི་ཁོ་རང་ཚོ་གི་ཆབ་སྲིད་བྱས་དམག་བྱས་ཨ་ནི་གུང་ཁྲན་ཏང་གི་ཤོག་ཁག་འདྲ་ཡོད་རེད་པ། འོ་དེ་ཚོ་ལ་ཨ་ནི་འགྱུར་བ་ཆེན་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད་གསུངས་བཞག་ད་ལྟ་རྒྱ་ནག་གི་དཔོན་པོ་དམག་སྤྱི་ཆེན་པོ་ཀྲང་ཡོའུ་ཞཱ་ཞེས་པ་དེ་ཨ་ནི་རྒྱ་ནག་གི་ཁྲིམས་ལུགས་ནས་འགལ་གྱི་འདུག་བྱས་རྗེས་རྒྱ་མིའི་གི་གསར་ཁང་ནས་རྒྱལ་སྤྱིའི་གསར་ཁང་ནང་འདུག་ཟེར་འགྲེལ་བཤད་བྱས་འདུག་བ། ད་ད་ལྟ་འཛམ་གླིང་ནང་མཁས་པ་འདྲ་མང་པོ་ཅིག་ཡོད་རེད་པ། ཁོ་རང་ཚོའི་གི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ན། དཔེར་ན་ཀྲང་ཡོའུ་ཞཱ་ལབ་ཡས་དེ་ཕྱིར་འབུད་བཟོ་མ་རེད། ད་ལྟའི་གོ་གནས་ནས་ཨ་ནི་བརྟག་དཔྱད་བྱེད་དགོས་ཡས་དེ་རྒྱུ་མཚན་དེ་ཡིན་ན། ཀྲང་ཡོའུ་ཞཱ་གིས་ཡིན་ན་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ལག་རྩལ་ཅིག་ཡོད་མ་རེད་པས། ལག་རྩལ་དེ་དང་འབྲེལ་བའི་ཨ་ནི་གནས་ཚུལ་ཚང་མ་ལོ་ཨ་རི་ལ་སྤྲད་ཀྱི་འདུག་ཟེར་བ། འོ་འདི་རྐྱེན་བྱས་ན་ཁོ་རང་ལ་ཉེས་འཛུགས་ཕོག་པ་རེད། དང་པོ་དེ་འདིར་བཞག་གཉིས་པ་དེ་ད་ལྟ་དམག་སྤྱི་མང་པོ་ཞིག་ཡོད་རེད་པ། ཁོ་རང་བར་ལ་འོ་དེ་ཚོ་གོ་ས་འཕར་ཡས་ལ་ཨ་ནི་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་ལེན་བྱས། གལ་སྲིད་སྤྲད་པ་ཡིན་ན་ད་ཨ་ནི་ཁྱེད་རང་གོ་ས་འཕར་ཡས་ཅིག་ཡོད་རེད་པ། སྐར་མ་ཐོལ་པ་སྤྲད་ཡས་ཅིག་ཡོད་རེད་པ། འོ་འདི་འདྲས་བྱེད་དགོས་རེད་ཟེར་ཀྲང་ཡོའུ་ཞཱ་ལབ་ཡས་དེ། གསུམ་པ་དེ་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་གིས་ཁོ་རང་ཚོའི་ནང་ལོགས་ལ་ཤོག་ཁག་ཅིག་བཟོས་ཡས་ཅིག་ཡོད་པ། ད་ཁོ་རང་དམག་སྤྱི་ཆེ་ཤོས་དཔོན་པོ་མཐོ་ཤོས་དེ་རེད་པ། ཡང་ཁོ་རང་གིས་ཤོག་ཁག་ཅིག་བཟོས་བྱས་ཡིན་ན་ཨ་ནི་དེའི་ནང་ལོགས་ལ་ཨ་ནི་ད་ད་ཟིང་པ་ཟིང་བཟོ་གི་འདུག་བྱས་བྱས་རྒྱ་མིས་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་ལབ་ཡོད་མ་རེད། ཡིན་ནའི་ལས་ད་Wall Street Journal ལབ་ཞིག་འདུག་ག་རྒྱལ་སྤྱིའི་གི་སྐད་གྲགས་ཆེ་བའི་ཨ་ནི་ཚགས་ཤོག་ནང་ལོགས་ལ་ཨ་ནི་གནད་དོན་དེ་ཚོ་གསུམ་འགྲེལ་བཤད་བརྒྱབ་བཞག་རྒྱ་ནག་གི་ཨ་ནི་རྡུལ་ཕྲན་མཚོན་ཆ་དང་དམག་སྒང་གི་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་ཚང་མ་ལོ་ཨ་ནི་ཨ་རི་ལ་ཁོས་པེ་ཤག་ཕོན་ཆེན་པོ་ཞིག་ལེན་བྱས་སྤྲད་ཡོད་ཟེར་བ། གནས་ཚུལ་ཚང་མ་འོ་འདི་ཡིན་ན་ཨ་ནི་རྒྱ་ནག་གིས་ད་བརྟག་ཞིབ་བྱས་འབྱོར་བ། རྒྱ་ནག་གི་ཁྲིམས་ནས་ཨ་ནི་འགལ་འདུག་ཟེར་བྱས་ནས་ད་ལྟའི་ཆ་ནས་གནས་དབྱུང་བཏང་བཞག་ཟེར་བ། འོ་འདི་འདྲ་གི་གནས་ཚུལ་ཞིག་འདུག་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་འདི་དབྱིན་ཇིའི་ལུང་པའི་རེད་པ། ཡོ་རོབ་ཀྱི་གླིང་ཕྲན་ནང་ཡོད་པའི་རྒྱལ་ཁབ་དགུ་མཉམ་དུ་ཨ་ནི་རླུང་ཤུགས་ཀྱི་གློག་ཁང་ཡོད་རེད་པ། དབྱིན་སྐད་ནང་ཞུས་ན་Wind Farm Project ཟེར་དེ་འདི་འདྲས་ཀྱི་ལས་གཞི་ཆེན་པོ་ཅིག་ནང་ལ་ཞུགས་ཀྱི་ཡིན་ཟེར་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་2026གི་སྤྱི་ཟླ་དང་པོའི་ཚེས་26གི་ཉིན་མོ་འདི་ལ་དབྱིན་ཇི་ལུང་པས་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བཤད་གནང་བཞག་ཟེར་བ་གསལ་བསྒྲགས། ད་འདི་ག་རེ་འདུག་ལབ་ཡིན་ན་ཡོ་རོབ་ནང་ལ་ཡོད་པའི་ལུང་པ་དགུ་མཉམ་དུ་རླུང་ཤུགས་ཀྱི་གློག་ཁང་གི་ནི་ལས་གཞི་ཆེན་པོ་ཅིག་ནང་ལོགས་ལ་མཉམ་ཞུགས་གནང་གི་ཡིན་ཟེར་བ། རླུང་ཤུགས་ཀྱི་གློག་ཁང་ཟེར་བ་འོ་འདི་མཉམ་འབྲེལ་བྱས་ཀྱི་ལུང་པ་འདི་ཡོ་རོབ་ནང་ཡོད་པའི་ལུང་པ་ག་གི་ག་རེ་འདུག་ཞུས་པ་ཡིན་ན་སྦེལ་ཇམ། ཌེན་མཱག་ཧྥ་རན་སི། ཇར་མ་ནི། ཨའི་སི་ལན། ཨིར་ལན། ལག་སམ་བར། ནེ་ཐར་ལན། ནོར་ཝེ། འོ་དེ་ཚོ་བྱས་མཉམ་དུ་དབྱིན་ཇི་ལུང་པ་མཉམ་དུ་ཨ་ནི་ཁོ་རང་ཚོས་ཚོང་འབྲེལ་བྱེད་ཀྱི་ཡིན་ལབ་ཤག་རླུང་གི་ཤུགས་དང་འབྲེལ་བའི། ལས་གཞི་འདི་ག་རེ་འདུག་ལབ་ཡིན་ན་རྒྱ་མཚོའི་སྒང་ལ་རླུང་གི་ཤུགས་ཀྱིས་འཐེན་ཡས་ཀྱི་འཕྲུལ་ཆས་ཆེན་པོ་ཞིག་འདུག་ག་འོ་འདི་འདྲས་བསྒར་ཡ་རེད་ཤག་ཟེར་བ། བསྒར་བྱས་ཡིན་པ་ཡིན་ན་འདི་ལ་གློག་གི་ཤུགས་འདི་100GW ཟེར་གྱི་རེད་པ། GW། འོ་འདི་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ཨ་ནི་ལྷགས་པ་བརྒྱབ་དུས་ཙམ་པས་གློག་བཟོ་ཐུབ་ཀྱི་ཡོད་ཟེར་བ། གློག་བཟོས་བྱས་ཡིན་ན་ལུང་པ་དེ་ཚོའི་ནང་གི་མི་ས་ཡ་མང་པོ་ལ་རེད་པ། ཨ་ནི་གློག་སླེབས་ཐུབ་ཀྱི་ཡོད་རེད་ཟེར་བ། Millions of home across the region ཟེར་གྱི་འདུག་ག་ས་ཆ་དེ་ཚོ་ལ་ཡོད་པའི་ས་ཡ་མང་པོའི་ནང་མི་ལ་ཨ་ནི་གློག་སླེབས་བྱས་པ་འོ་འདི་མཐུན་རྐྱེན་སྦྱར་ཐུབ་འདུག་ཨིན་སྐད་ནང་ཞུས་པ་ན་ཝིནཌ་ཕཱམ་ཟེར་གྱི་འདུག་བ། བོད་སྐད་ནང་ལ་རླུང་ཤུགས་གློག་ཁང་ཟེར་བ། རླུང་གི་ཤུགས་ཀྱིས་གློག་བཟོ་ཡ་ཡོད་ཀྱི་ད་བེད་སྤྱོད་བཏང་ཡོད་ཅོར་བ། འོ་འདི་ཡིན་ན་ཝིནཌ་ཕཱམ་ཟེར་གྱི་འདུག་བ། ལྷགས་པ་བརྒྱབ་པའི་ཞིང་ཁ་ཟེར་མ་རེད། ཕཱམ་ལབ་ན་ཞིང་ཁ་རེད་བ། གློག་ཤུགས་ཀྱི་ནི་ཞིང་ཁ། རླུང་གི་ཤུགས་ཀྱིས་ཞིང་ཁ་ཅིག་ཆགས་བསྡད་འདུག་བ། འོ་འདི་ག་འདྲ་འདུག་ལབ་ཡིན་ན་རྒྱ་མཚོའི་སྒང་ཡིན་ནའི་འདྲ། ཨ་ནི་ས་ཆ་སྟོང་པ་འདྲ་སྒང་ལ་ ཨོ་large wind turbine ཟེར་འདུག་བ། ད་ལྟ་འཕྲུལ་ཆས་ཞིག་འདི་འོང་དེ་མིང་ལ་turbine ཟེར་འདུག་ར། ལྷགས་པ་རྒྱག་ཡག་གི་སྒོར་སྒོར་ཆེན་པོ་དཀར་པོ་ཞིག་འདུག་བ། འོང་དེ་ཚོ་ས་ཆ་གཅིག་ལ་བསྒར་བྱས་རེད་བ། བསྒར་བ་ཡིན་ན་ལྷགས་པ་རྒྱག་དུས་ཙམ་པས་ད་ལྟ་འཕྲུལ་ཆས་འདི་སྐོར་ར་རྒྱག་དུས་ཙམ་པས་ཨ་ནི་གློག་སླེབས་ཀྱི་རེད་ཟེར་བ། གློག་སླེབས་བྱས་ཡིན་ན་ཨ་ནི་བེད་སྤྱོད་ག་རེ་འདུག་ལབ་ཡིན་ན་ནང་ལ་བེད་སྤྱོད་བཏང་ཡག་བྱས། བཟོ་གྲྭ་དེ་ཚོ་ལ་བེད་སྤྱོད་བཏང་ཡག་བྱས། ཨ་ནི་གྲོང་ཁྱེར་ནང་ལོགས་ཁྲ་ཏིང་ཏིང་ཡོད་རེད་བ། དགོང་དག་དེ་ཚོ་འོང་དེ་གློག་དེ་བརྒྱུད་བྱས་wind farm ལབ་དེ་བརྒྱུད་བྱས་ཨ་ནི་གྲོང་ཁྱེར་དེ་ཚོ་ཁྲ་ཏིང་ཏིང་བེད་སྤྱོད་ཡོད་རེད་ཟེར་བ། དེ་ནས་wind farm ལབ་དེ་ལ་དབྱེ་བ་ག་ཚོད་འདུག་ལབ་ན་གཉིས་འདུག་རེད་བ། དང་པོ་དེ་onshore wind farm ཟེར། ད་དེ་ག་རེ་འདུག་ལབ་ཡིན་ན་ས་སྒང་ལ། ང་ཚོ་ད་མཐོང་གི་འདུག་བ། རྒྱ་གར་དུ་བ་ལ་ཡིན་ན་སའི་སྒང་ལ་ཨ་ནི་བརྒྱབ་བཞག་རྒྱུ་ཡོད་རེད་བ། Built on land ཟེར་གྱི་འདུག་བ། ཞིང་ཁ་བྱས་རི་བྱས་desert ཟེར་བ་བྱེ་ཐང་ཡོད་རེད་བ། desert ལ་ནི་འོང་དེ་ཚོ་ལ་བསྒར་བ་ཡིན་ན་ད་གོང་ཆུང་ཆུང་ཡོད་རེད་ས། Cheaper and easier to build གོང་ཆུང་ཆུང་བྱས་དེ་བསྒར་དུས་ཙམ་པ་ཡིན་ནའི་ལས་སླ་པོ་ཞེ་དྲག་ཡོད་རེད་ཟེར་བ། དེ་ཡིན་ན་རྒྱལ་ཁབ་མང་ཆེ་ཅིག་ལ་ད་ལྟའི་ཆ་ནས་ཡོད་ས་ད། Onshore wind farm ལབ་དེ་རི་དང་བྱེ་ཐང་དང་ནི་ཞིང་ཁའི་སྒང་ལ་བརྒྱབ་བཞག་རྒྱུ་དེ་རེད་བ། གཉིས་པ་དེ་ག་རེ་འདུག་ལབ་ན་offshore wind farm ཟེར་གྱི། Offshore wind farm ལབ་དེ་ན་རྒྱ་མཚོ་ཡོད་རེད་བ། Sea or ocean རྒྱ་མཚོའི་སྒང་ལ་built in the sea རྒྱ་མཚོའི་སྒང་ལ་ཨ་ནི་བསྒར་བཞག་དགོས་རེད་ཟེར་བ། ཨ་ནི་འོ་དེ་ག་རེ་འདུག་ལབ་ཡིན་ན་ད་ལྟ་ས་སྒང་ལ་བརྒྱབ་ལས་བསྒར་རྒྱུ་དེ་ལས་ཨ་ནི་རྒྱ་མཚོའི་སྒང་ལ་བསྒར་རྒྱུ་དེ་ཤུགས་ཆེ་ཡོད་རེད་ཟེར། Stronger and more consistent wind ལྷགས་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ལྷགས་པ་དེ་ཆད་མེད་རྒྱུ་ཅིག་ཡོད་རེད་བ། Consistent མུ་མཐུད་བརྒྱབ་སྟེ་ད་རྒྱ་མཚོའི་གི་རྦ་རླབས་ཅིག་གིས་ལྷགས་པ་བརྒྱབ་བྱེད་དུས་ཙམ་པས་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ཡིན་ནའི་ལས་ཟེར་བ། More expensive but produce more power གོང་ཆེན་པོ་ཞེ་དྲག་ཡོད་རེད་ཟེར། འདི་བསྒར་ཡ་ད་དེ་ཚོ་ད་རྒྱ་མཚོའི་གཏིང་བ་ལ་ཁོ་རང་བྲུས་བྱས་བསྒར་དགོས་རེད་བ། འོ་འདི་གོང་ཆེན་པོ་བྱས། ཡིན་ནའི་ལས་གློག་མང་བཟོ་ཐུབ་ཀྱི་རེད་ཟེར་བ། བྱས་ཙང་ཨ་ནི་དབྱིན་ཇི་ལུང་པ་དང་ཨ་ནི་ཡུ་རོབ་ཀྱི་ལུང་པ་དགུ་དེ་ཚོ་ཡིན་ན་གློག་མང་པོ་བཟོས་ཁེ་བཟང་ཆེ་ཡོད་ཙང་ཨ་ནི་འདི་བསྒར་ཡས་ཀྱི་ལས་འཆར་འདི་ད་གྲོས་མོལ་གནང་ཚར་ཤག Wind farm ལས་ད་དུས་རབས་21ནང་ལོགས་ཀྱི་གསར་གཏོད་ཀྱི་རྣམ་པ་འདི་ཡིན་ན། ཁེ་ཕན་ག་རེ་ཆེ་འདུག་ལབ་ཡིན་ན་clean energy ཟེར་གྱི་འདུག་ག་འདི་ལ་no pollution, no carbon dioxide ཨོ་pollution དུ་བ་ད་ང་ཚོ་ཅིག་ཡོད་རེད་པ། ཁོར་ཡུག་ལ་གནོད་འཚེ་བྱེད་པའི་དུ་བ་དེ་བླུག་གི་མ་རེད་ཟེར་བ། འོ་འདི་ནང་བཞིན་གྱི་གློག་བཟོ་ཡ་ལ་སྔོན་མ་ཡིན་ན་coal ལ་རྡོ་སོལ་དང་སྣུམ་དང་gas དང་དེ་ཚོ་བེད་སྤྱོད་གཏོང་གི་ཡོད་ཟེར་བ། ད་འདི་དགོས་མེད་པ་བྱས་ལྷགས་པ་རང་ལ་བརྟེན་བྱས་ཡིན་ན་གློག་ལས་ཡོད་རྒྱུ་ཅིག་བྱས་རེད་པ། འདི་ནས་མི་ས་ཡ་མང་པོའི་ནང་ལ་ཡིན་ན་གློག་སྤྲད་ཐུབ་ཀྱི་རེད་ཟེར། ལས་འཆར་འདི་བརྒྱུད་བྱས་རེད་པ། འོ་འདི་ཨ་ནི་གོ་ལའི་གི་གནམ་གཤིས་ད་འགྱུར་བ་ཆེན་པོ་ཕྱིན། འཁྱག་པ་བཞུར་མ་ཡོང་གོང་ནས་བཞུར། ཨ་ནི་དགུན་ཁ་གངས་མང་པོ་བབས་ཡས་སོ་ད་གནམ་གཤིས་ཚ་པོ་སྟོན་ཡས་དེ་ཚོ་ལ་ཨ་ནི་མ་ཡོང་ཡས་ཡོད་མ་རེད་པས། འོ་འདི་ཕན་ཆོད་ཆེན་པོ་ཅིག་རེད་ཟེར་བ། ཨ་ནི་ད་དུང་མི་མང་པོ་ཅིག་ལས་ཀ་སྤྲད་ཐུབ་ཀྱི་རེད་ཟེར་བ། ད་ལས་འཆར་འདྲ་ཅིག་བརྒྱུད་བྱས་ཡང་ཕ་གི་གཡས་གཡོན་གྱི་བསྡད་མཁན་གྱི་འཁྲིས་ཀྱི་མི་དེ་ཚོ་ལ་ལས་འཆར་འདི་བརྒྱུད་བྱས་ལས་ཀ་མང་པོ་ཞིག་རག་གི་རེད་ཟེར་བ། འོ་འདི་འདྲས་ཀྱི་གནས་ཚུལ་ཞིག་འདུག་ཟེར་བ། རླུང་དང་འབྲེལ་བའི། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཅིག་དེ་ཡིན་ན་ཨ་རིའི་ནང་ལོགས་ལ་མངའ་སྡེ་33ནས་34བར་དུ་ལ་རེད་པ། དགུན་ཁའི་གི་གནམ་གཤིས་ཧང་སང་གི་གྲང་མོ་ཞིག་སྟོན་བསྡད་ཡོད་རེད་ཟེར། སྔོན་མ་སྟོན་མྱོང་མེད་སྐྱོ་བྱུང་མེད་པའི་ལོ་རྒྱུས་ནང་ལ་འོ་དེ་འདྲ་ཅིག་སྟོན་བྱས་ཡིན་ན་ད་ལྟའི་ཆ་ནས་ཨ་ནི་མི་ཁྱིམ་ཚང་འབུམ་8ཅིག་ལ་གློག་མེད་པ་བྱས་བསྡད་བསྡད་ཡོད་རེད་ཟེར་བ། རྒྱལ་སྤྱིའི་གི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་ཨ་རིའི་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ད་གནམ་གཤིས་གྲང་མོ་འདྲ་ཉེ་བའི་ཆར་སྟོན་གྲང་ཤོས་ཅིག་ད་ལྟའི་ཆ་ནས་ཆགས་བསྡད་ཡོད་རེད་ཟེར། སྔོན་མ་སྤྱི་ལོ་1888གི་ལོ་འདི་ལ་ཨ་རིའི་ནང་ལོགས་ལ་གནམ་གཤིས་གྲང་མོ་སྟོན་ཡས་ཞེད་སྣང་ཚ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ནས་སྤྱི་ལོ་1993ལོ་ལ་Storm of the Century ཟེར་འདུག་ཡང་གྲང་མོ་ཞེ་པོ་ཅིག་སྟོན་པ་རེད་ཟེར། མི་མང་པོ་གྲོངས་པ་ཟེར་བ། དེ་ནས་སྤྱི་ལོ་1978ལོ་ལ་ཡང་གྲང་མོ་ཞེ་པོ་ཅིག་སྟོན་པ་རེད་ཟེར། དུས་རབས་20འི་ནང་ལོགས་ལ་གྲང་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ནས་ཉེ་བའི་ཆར་ལ་2016ལོ་ལ་ཨ་ནི་གནམ་གཤིས་གྲང་ཤོས་ཅིག་སྟོན་ཡོད་རེད་ཟེར། ད་ད་ལྟ་བར་དུ་ཡིན་ན་2026ནང་གི་དགུན་དུས་དེ་ཨ་ནི་ཨ་རིར་མཚོན་པ་ཡིན་ན་གྲང་ཤོས་ཅིག་ཆགས་བསྡད་ཤག་ཟེར་བ། མི་འབུམ་8ཅིག་གི་ནང་ལ་གློག་མེད་པ་བྱས་རེད་པ། ཨ་ནི་མངའ་སྡེ་34ནས་35ཟེར་འདུག་བ། འོ་འདི་ལ་གྲང་ངར་ཤིན་ཏུ་བརྟན་ཆེ་བའི་དགུན་དུས་ཤིག་སྟོན་བསྡད་ཤག་དེ་ནང་བཞིན་གྱི་ཨ་ནི་ཕ་གི་ལ་ཡོད་པའི་གནམ་གྲུ་ཁྲི་གཅིག་ཅིག་གནམ་འཕུར་མ་ཐུབ་ཡ་བྱུང་བ། གྲང་ཐག་ཆོད་བྱས་ཡིན་ན་འོ་འདི་འདྲའི་གི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཤག་ཨ་རི་དང་འབྲེལ་བའི་ གནས་ཚུལ་གསར་པ་འདྲ་ཞིག་འདུག་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ཧྥི་ལི་པིན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་དེ་ག་རེ་འདུག་ཞུས་ན་ཧྥི་ལི་པིན་གྱི་འདྲ་མི་ཡར་མར་སྐྱེལ་འགྲོ་ཡས་ཀྱི་གྲུ་གཟིངས་འདྲ་ཆེན་པོ་ཞིག་འདུག་ག་འོ་འདི་ཆུ་ནང་དིམ་བཞག་ཟེར་བ། ཆུ་ནང་དིམ་པའི་རྐྱེན་བྱས་ཡིན་ན་མི་15་ཨ་ནི་གྲོངས་བཞག་དེ་ནས་མི་316་ཡིན་ན་ཧྥི་ལི་པིན་གྱི་རྒྱ་མཚོའི་གི་དམག་མི་ཡོད་མ་རེད་པས། ཀོ་སི་གྷར་ཌི་ཟེར་འདུག་སྲུང་སྐྱོབ་བྱེད་མཁན་འདྲ་འདུག་ག་ཁོང་ཚོས་སྐྱབས་ཐུབ་བཞག་ཟེར་བ། དེ་ནས་མི་28་ཡིན་ན་གང་སོང་ཆ་མེད་ཕྱིན་བཞག་ཁོང་ཚོས་ད་ལྟ་སྐྱབས་དང་སྐྱབས་བཞིན་པ་ཡོད་རེད་ཟེར་ནས་ལ་མཐོང་ཡ་མི་འདུག་ས། ད་གྲུ་གཟིངས་དེ་ཆ་མཚོན་པས་ན་མི་332་འཁྱེར་བྱས་འགྲོ་གི་ཡོད་རེད་ཟེར། ད་དེ་ནང་ལས་ཀ་བྱེད་མཁན་མི་27་ཡོད་རེད་ཟེར། ཁུ་རུ་མེམ་བར་ཟེར་འདུག་ག་འོ་དེ་ཨ་ནི་གྲུ་གཟིངས་དེ་གློ་བུར་ཐོལ་རྒྱག་ཏུ་ཡིན་ན་ཨ་ནི་ཆུའི་ནང་དིམ་བྱས་ཨ་ནི་རྐྱེན་བར་ཆད་ཆེན་པོ་འཕྲད་བསྡད་ཤག་མི་332་འཁྱེར་བྱས་འགྲོ་བསྡད་མཁན་གྱི་གྲུ་གཟིངས་ཆེན་པོ་ཞིག་འདུག་ག་འོ་དེ་ད་ལྟ་ཧྥི་ལི་པིན་ནང་ལོགས་ཡོད་པའི་གླིང་ཕྲན་ཞིག་འདུག་ར། ཨའི་ལེན་ཟེར་བ་དེའི་མིང་ལ་བ་ལུག་བ་ལུག་ཟེར། བ་ལུག་བ་ལུག་ཞེས་པ་དེ་ད་ལྟ་ཧྥི་ལི་པིན་གྱི་བ་སི་ལན་པྲོ་ཝིན་སི་བ་སི་ལིང་ཞིང་ཆེན་ཞེས་པ་དེ་ལ་ཡོད་རེད་ས། འོ་དེ་ཧྥི་ལི་པིན་གྱི་ལྷོ་ཕྱོགས་ལ་ཡོད་པའི་ས་ཆ་ཅིག་རེད་ཤག་དེ་ལ་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་བ་ལུག་བ་ལུག་ཞེས་པའི་གླིང་ཕྲན་དེ་ལ་འགྲོ་དུས་ཙམ་པས་ཁོང་ཚོ་སྟབས་མ་ལེགས་པ་ཅིག་ལ་ཆུའི་ནང་དིམ་ཤག་གྲུ་གཟིངས་དེ་ཁོ་ར། འོ་དེ་འདྲས་ཧྥི་ལི་པིན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་གཞན་པ་འདི་ག་རེ་འདུག་ཞུས་པ་ན་རྒྱ་གར་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རྒྱ་གར་ནང་ལོགས་ལ་ད་ཡུ་རོབ་ལྷན་ཚོགས་ཀྱི་དཔོན་པོ་མཐོ་ཤོས་ཤིག་མི་འདུག་གས། འོ་འདི་གདན་འདྲེན་ཞུས་སོང་ང་། གདན་འདྲེན་ཞུས་བྱས་ན་དེ་རིང་རྒྱ་གར་ཆ་མཚོན་པ་ཡིན་ན་སྤྱི་ཟླ་དང་པོའི་ཚེས་པ་26་འདི་རི་པབ་ལིག་ཌེ་ཟེར་བ་སྤྱི་མཐུན་གྱི་ཉིན་མོ་ཅིག་རེད་འདུག་ག་འོ་འདི་སྲུང་བརྩི་བྱེད་ཆེད་དུ་རྒྱ་གར་གྱི་ཡུ་རོབ་ལྷན་ཚོགས་ཀྱི་དཔོན་པོ་མཐོ་ཤོས་དེ་ཚོ་གདན་འདྲེན་ཞུས་བྱས་རེད་བ། ཨ་ནི་རྒྱ་གར་གྱི་རི་པབ་ལིག་ཌེ་ཟེར་བ་དེ་རིང་གི་ཉིན་མོ་དེ་སྲུང་བརྩི་བྱས་ལ་ཨ་ནི་གདན་འདྲེན་ཞུས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་དམིགས་བསལ་རྒྱ་གར་ནང་བཞུགས་མཁན་དེ་ཚོ་ཡིན་ན་རྒྱ་གར་གྱི་ལོ་རྟག་པར་རེ་བཞིན་སྤྱི་ཟླ་དང་པོའི་ཚེས་26་དེ་ཡིན་ན་རི་པབ་ལིག་ཌེ། ནེ་ཤ་ནལ་ཧོ་ལི་ཌེ་ཟེར་བ་རྒྱལ་ཡོངས་ཀྱི་ཨ་ནི་གུང་སེང་ཅིག་རེད་ལ་ནི་དུས་ཆེན་ཅིག་སྲུང་བརྩི་བྱེད་བསྡད་ཡོད་རེད་བ། ད་སྲུང་བརྩི་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་འདི་སྤྱི་ལོ་1950་སྤྱི་ཟླ་དང་པོའི་ཚེས་26་གི་ཉིན་མོ་འདི་ལ་རྒྱ་གར་གྱི་རྩ་ཁྲིམས་ལག་བསྟར་བྱེད་པའི་ཉིན་མོ་བྱས་བྱས་ཨ་ནི་ཁོ་རང་ཚོས་རྒྱ་གར་རྒྱལ་ཡོངས་གུང་སེང་ཅིག་བཏང་བསྡད་ཤག་འོ་འདི་ལ་དེ་རིང་གི་ཉིན་མོ་འདི་ད་ཁོ་རང་རྒྱ་གར་ལ་ཆ་མཚོན་པ་ན་ཁྱད་དུ་འཕགས་པའི་ཨ་ནི་ཉིན་མོ་ཅིག་སོང་ཙང་ཨ་ནི་ཡུ་རོབ་ལྷན་ཚོགས་ཀྱི་ཨ་ནི་དཔོན་པོ་མཐོ་ཤོས་གདན་འདྲེན་ཞུས་བྱས་ཡིན་ན་སྐུ་མགྲོན་གཙོ་བོ་ཡིན་བྱས་བྱས་སྣེ་ལེན་གཟབ་རྒྱས་གནང་དང་གནང་བཞིན་པ་རེད་ཤག་ད་ལྟ་ཆུ་ཚོད་5འི་སྔོན་ལ་ཨ་ནི་ཡུ་རོབ་ལྷན་ཚོགས་ཀྱི་དཔོན་པོ་མཐོ་ཤོས་ཨུ་སུ་ལ་ཝུན་ཌི་ལེ་ཡན་ཞེས་པའི་བུད་མེད་ཞིག་འདུག་ག་མོ་རང་གིས་མོ་རང་གི་ཨེགས་སྒང་ལ་ག་རེ་བྲིས་གནང་འདུག་ལབ་ཡིན་ན་མོ་རང་གི་མི་ཚེའི་ནང་ལ་ཨ་ནི་བརྗེད་ཐབས་བྲལ་བའི་ཉིན་མོ་ཁྱད་དུ་འཕགས་པ་ཅིག་ཡིན་ཟེར་བ། ག་ཅི་ལབ་ཡིན་ན་རྒྱ་གར་གྱི་རི་པབ་ལིག་ཌེ་གི་དུས་ཆེན་དེ་ཨ་ནི་སྲུང་བརྩི་བྱས་ལ་སྐུ་མགྲོན་གཙོ་བོ་བྱེད་ཐུབ་པ་དེ་ཨ་ནི་དགའ་ཚོར་ཆེན་པོ་བྱུང་སོང་ཟེར་བ། དེ་ནང་བཞིན་གྱི་ཨ་ནི་རྒྱ་གར་དང་ཡུ་རོབ་ལྷན་ཚོགས་ཀྱི་འབྲེལ་ལམ་དེ་ཡག་པོ་ཅིག་བཞག་ཡ་བྱས་རེད་བ། ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ཨ་ནི་གཏན་འཇགས་ཡོང་ཡ་བདེ་པོ་ཡོང་ཡ་བྱུང་མེད་པས་སྔར་ལས་དར་ཞིང་རྒྱས་པ་ཅིག་ཡོང་བ་ཤོག་ཞེས་བྱས་མོ་རང་གིས་ཨེགས་སྒང་ལ་མཉམ་སྤྱོད་གནང་ཤག་རྒྱ་གར་གྱི་ཨ་ནི་ཡུ་རོབ་ལྷན་ཚོགས་ཀྱི་དཔོན་པོ་མཐོ་ཤོས་གཉིས་ཨུ་སུ་ལ་ཝུན་ཌི་ལེ་ཡན་ལགས་དང་ཨན་ཊོ་ནི་ཁོ་སི་ཊ་ཞེས་པ་ཁོ་གཉིས་གཉིས་ད་ཡུ་རོབ་ལྷན་ཚོགས་ཀྱི་དཔོན་པོ་མཐོ་ཤོས་གཉིས་འདི་གདན་འདྲེན་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། སྤྱི་ཟླ་དང་པོའི་ཚེས་27་2026་གི་ཉིན་མོ་དེ་ལ་EU་ཡུ་རོབ་ལྷན་ཚོགས་དང་རྒྱ་གར་གྱི་སམ་མིཊ་ཟེར་བ་འདུ་འཛོམས་ཅིག་ཚོགས་ཡ་རེད་ཤག་འོ་འདི་ཆ་མཚོན་པ་ཡིན་ན་ཨ་ནི་པི་རའིམ་མི་ནི་སི་ཊར་ཟེར་བ་རྒྱ་གར་གྱི་སྲིད་བློན་མོ་དི་གིས་ཨ་ནི་གདན་འདྲེན་ཞུས་ཤག་ཟེར་བ། ད་ཚོགས་འདུ་དེ་ཡིན་ན་སྐབས་16་པ་དེ་ཆགས་བསྡད་ཤག་རྒྱ་གར་དང་ཡུ་རོབ་ལྷན་ཚོགས་བར་དུ་ལ། ཚོགས་འདུ་དེའི་ནང་ལོགས་ལ་རྒྱ་གར་གྱིས་ཨ་ནི་ཡུ་རོབ་ལྷན་ཚོགས་དང་མཉམ་དུ་ཚོང་སྒང་ལ་འབྲེལ་ལམ་བཞག་ཡ་དང་བདེ་འཇགས་བྱས་པ་ཨི་ནར་ཇི་ཟེར་བ་ཀི་ལིན་ཨི་ནར་ཇི་ནུས་ཤུགས་གཙང་མ་དེ་ཚོའི་སྒང་སྐད་ཆ་བཤད་ཡ་རེད་ཤག་ཟེར་བ། ད་ད་ལྟའི་གི་དུས་ཚོད་འདི་ནང་ལ་ཆ་མཚོན་པ་ན་ལོ་རྒྱུས་ནང་ལ་ཨ་ནི་རྒྱ་གར་གྱི་EU་ལི་ཌར་ཤིབ་ཟེར་མ་རེད། ཡུ་རོབ་ལྷན་ཚོགས་ཀྱི་དཔོན་པོ་མཐོ་ཤོས་ཨ་ནི་རྒྱ་གར་ནང་ལོགས་གདན་འདྲེན་ཞུ་ཡས་འདི་ཨ་ནི་ཟིན་ཐོ་གསར་པ་ཞིག་བཀོད་ཤག་ཐོག་མ་དེ་ཡང་ཆགས་བསྡད་ཤག་སང་ཉིན་ཡིན་ན་ཁོ་རང་ཚོས་ཀྱི་ཨ་ནི་ཡུ་རོབ་ལྷན་ཚོགས་དང་ཨ་ནི་རྒྱ་གར་བར་དུ་གི་ཧྥི་རི་ཊེ་རེཌ་ཟེར་བ་རང་དབང་དང་ལྡན་པའི་ཚོང་རྒྱབ་ཡས་ཀྱི་གྲོས་མོལ་འདི་ག་ལ་བཀའ་མོལ་གནང་ཡ་རེད་ཤག་རྒྱ་གར་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་གི་གསར་ཁང་ནང་ཡང་ཁ་སང་མི་ནི་ཨེ་པོ་ལིས་མི་ནི་སོ་ཊ་ནང་ཡོད་པའི་གྲོང་ཁྱེར་ཆེ་ཤོས་ཤིག་འདུག་འོ་འདིའི་ནང་ལོགས་ལ་ལོ་37་ལ་སླེབས་པའི་ཕོ་གསར་ཨེ་ལེག་སི་པི་རི་ཏི་ལབ་ཞིག་འདུག་ཁོ་རང་ཨ་ནི་ཁོང་ཚོའི་ཨ་རི་གི་དམག་མི་དེ་ཚོས་མེ་མདའ་བརྒྱབ་བྱས་བཀྲོངས་འདུག་སྲས་སྐྱོགས་དེ་སྲིད་འཛིན་ཊྲམ་གྱི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན་འདི་ལ་ཨ་ནི་བརྟག་དཔྱད་བསྐྱར་ཞིབ་ཡག་པོ་ཅིག་བྱེད་ཀྱི་ཡིན་ལབ་བསྡད་ཤག་རེད་བ། ཁོ་རང་ཆ་མཚོན་པ་ཡིན་ན་ལོ་37་རེད་འདུག་ཡང་ཨ་ནི་ད་ལྟའི་ཆ་ནས་ད་ལྟའི་ལོར་ད་ཁོ་རང་མ་གྲོངས་གོང་ལ་ཨ་ནི་མི་ནི་ཨེ་པོ་ལིས་ཞེས་པ་འདི་ནང་ ནང་གི་སྨན་ཁང་ཞིག་འདུག་རེད་པ། Veteran Affair Medical Center ལབ་ཞིག་འདུག་འོ་འདི་ནང་ལོགས་ཀྱི་ICU ཡོད་པ། Intensive Care Unit ཛ་དྲག་གི་སྨན་ཁང་ཞིག་མེད་པས། འོ་འདི་ནང་གི་སྨན་ཞབས་རེད་ཤག་ནར་སི་ཟེར་བ། འོ་འདི་འདྲས་ཨ་ནི་སེམས་སྐྱོ་བའི་གནས་ཚུལ་ཞིག་འདུག་ནས་ལོ་37ལ་སོན་པའི་ཕོ་གསར་དེ་ཁོ་རང་ད་ནར་སི་སྨན་ཞབས་པ་ཅིག་ཡིན་དུས་ཙམ་པའི་ནམ་རྒྱུན་གྱི་འཚོ་བའི་ནང་མི་ཧང་སང་ཡག་པོ་ཅིག་ཡོད་རེད། ཁོ་རང་གི་ལས་ཀ་དེ་ཡིན་ན་ཨ་ནི་ནད་པ་ལ་ལྟ་རྟོག་བྱས་བྱས་རེད་པ། ཨ་ནི་དམིགས་བསལ་གྱི་ཨ་ནི་Veteran ཟེར་དུས་དམག་མི་དེ་ཚོ་ལ་ལྟ་རྟོག་བྱེད་དགོས་རེད་ཟེར་བ། ལྟ་རྟོག་བྱས་བྱས་ཡིན་ན་ཨ་ནི་ICU ཟེར་བ་ཛ་དྲག་གི་སྨན་ཁང་ནང་ལྷག་བསྡད་དུས་ཙམ་པ་ཡིན་ན་སོ་སོའི་གི་ཆེད་ལས་དང་སྦྲགས་བྱས་ཨ་ནི་མི་མང་པོ་ཅིག་ལ་ལྟ་རྟོག་གནང་ཡོད་རེད། ཡིན་ན་སྟབས་མ་ལེགས་པ་ཅིག་ལ་མི་ཡག་པོ་འདྲ་ཅིག་ཨ་ནི་ཁྲོམ་གཞུང་གི་དམག་མི་དེ་ཚོས་མེ་མདའ་བརྒྱབ་བྱས་བཀྲོངས་ཤག་མི་ནི་ཨ་པོ་ལིས་མི་ནི་སོ་ཊ་ནང་ཡོད་པའི་ཕོ་གསར་ལོ་37སྨན་ཞབས་དེ་བསད་པ་ར། བསད་པ་བྱས་ཨ་ནི་སྔོན་མ་གི་སྲིད་འཛིན་ཡོད་རེད་པ། ཨ་རི་གི་བྷ་རག་ཨོ་བྷ་མ་ལབ་དེ་ཁོ་རང་གི་X སྒང་ལ་མཉམ་སྤྱོད་ཞིག་གནང་ཤག་ཁོང་གིས་ག་རེ་གསུངས་འདུག་ལབ་པ་ཡིན་ན། ཨེ་ལེགས་པྲི་ཏི་ཞེས་པ་སྨན་ཞབས་པ་དེ་བསད་དེ་ཡིན་ན་ཧང་སང་དགོས་པའི་ཨ་ནི་སེམས་སྐྱོ་དགོས་པའི་གནས་ཚུལ་ཅིག་བྱུང་ཤག་ཟེར་བ། དེ་ཡིན་ན་ཨ་རི་གི་མི་སེར་ཚང་མ་གཉིད་སད་དགོས་པ། Wake up call ཟེར་འདུག་ཨིན་སྐད་ནང་ཞུས་ན་གཉིད་སད་དགོས་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད་ཟེར་བ། Regardless of party ཁྱེད་རང་ཆོལ་ཁ་ག་འདྲ་ཅིག་ཡིན་ནའི་འདྲ་ག་འདྲ་ཅིག་ཡིན་ནའི་ལས་ཨ་ནི་དེ་ཚོ་ཚང་མ་ཨ་རིའི་མི་སེར་ཚང་མ་ད་གཉིད་སད་དགོས་རེད་ལབ་བསྡད་ཤག་རེད་བ། ནས་ཨ་རི་དེ་ད་མི་ཚང་མ་ལོ་ཨ་རི་གི་མི་སེར་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ཟེར་བ། ཨ་ནི་རིན་ཐང་core value ཟེར་མ་རེད། རིན་ཐང་མང་པོ་ཅིག་ལ་ཨ་ནི་སྡུག་རུས་བཏང་བསྡད་ཀྱི་འདུག་བྱས་བྱས་ཨ་ནི་ཨ་རི་མི་ཚང་མ་ལོ་གཉིད་སད་བྱས་བྱས་སྔོན་མ་གི་སྲིད་འཛིན་ཨོ་བྷ་མ་གིས་ཁོ་རང་གི་X སྒང་མཉམ་སྤྱོད་གནང་ཤག་དེ་ནང་བཞིན་ཁོ་རང་གིས་ཨ་ནི་ཡི་གེ་བྲིས་རྒྱུ་རིང་པོ་བྱས་པ་འོ་དེ་འདྲ་ཡང་མཉམ་སྤྱོད་གནང་ཤག་འོ་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་གི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ་ཞོགས་ཀས་ཡར་ཤ་ཉེ་ཞོགས་པ་བདེ་ལེགས། དགོང་དག་མ་སེམས་ཉེ་གཉིད་ལམ་གྱི་ཚེ་རིང་ནད་མེད་བྱ་བ་ལམ་འགྲོ་ཡོང་བ་ཤོག་Bye bye.